བོད་དོན་འཐབ་རྩོད་པ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་སྤྱི་ཟླ་9་པའི་ནང་བདུན་ཕྲག་གཉིས་རིང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཛིལ་གྱི་གྲོང་ཁྱེར་དང་གྲོང་སྡེ་མང་པོར་བོད་དོན་ཆེད་གཏམ་བཤད་དང་དྲིལ་བསྒྲགས་ཆེད་དུ་ཕེབས་འདུག། བྷ་ར་ཛིལ་ནང་ལ་ཡ་ད་ད་ལྟའི་ང་རང་ཡིན་པ་ཡིན་ན་ད་གཙོ་བོ་འགྲོ་ཡ་འདི་ཕ་གི་ལ་ཡ་སལ་ཝ་དོར་ལབ་མཁན་གྲོང་ཁྱེར་ཅིག་ཡོད་རེད། འདི་ནང་ལ་ཧྥི་ལི་པེ་ལུ་སི་བྱས་བྱས་རྩོམ་རིག་གི་དུས་སྟོན། རྒྱལ་སྤྱིའི་རང་བཞིན་གྱི་རྩོམ་རིག་དུས་སྟོན་ཞིག་འདུག། འདིའི་ནང་ལ་ང་རང་ཕ་གི་རྩོམ་སྤྱན་འབུལ་བྱེད་ཡ། ཀློག་ཡ། རྩོམ་པ་པོ་གཞན་པ་ཐུག་བྱས་གྲོས་བསྡུར་བྱེད་ཡ། འདི་འདྲས་ཀྱི་གོ་སྐབས་འདི་འདྲས་ཞིག་བྱུང་། ད་ལྟའི་འདི་སྐོར་སྐྱོད་ལས་རིམ་འདིའི་ནང་ལ་ད་ཅིག་གི་རྩོམ་ཀློག་ཡ་ཙམ་མ་ཡིན་པ། ཨ་ནི་བོད་ཀྱི་ས་བཀྲ། པར། རྒྱལ་བ་རིན་པོ་ཆེ་གི་སྐུ་པར། ལྷག་པར་དུ་བོད་ནང་གི་དངོས་ཡོད་གནས་སྟངས་ཀྱི་ཅིག་གི་རྒྱ་མི་གི་གཏེར་ཁ་བཏོན་བྱས་བོད་པའི་ཞིང་པ་འབྲོག་པ་ས་ཆ་འཕྲོག་པ་འདི་འདྲས་ཀྱི་པར་འདི་འདྲས་བསྟན་ཡ་འདི་འདྲས་བྱུང་སོང་། འདི་ནི་བརྩོན་འགྲུས་ལགས་ཀྱིས་བྷ་ར་ཛིལ་ནང་བོད་དོན་གཏམ་བཤད་ཀྱི་སྐོར་སྐྱོད་ཐེངས་དང་པོ་ཆགས་འདུག། ལུང་པ་དེའི་གྲོང་ཁྱེར་མང་པོར་ཁོང་གིས་སྐོར་སྐྱོད་གནང་འདུག་པས། བྷ་ར་ཛིལ་གྱི་སློབ་གྲྭའི་ལས་རིམ་ཐོག་ལ་སློབ་ཕྲུག་ཞིག་གིས་ཁོང་ལ་བོད་དོན་འཐབ་རྩོད་སྐོར་ལ་བཀའ་འདྲི་ཞུས་པའི་ལན་ལ། བརྩོན་འགྲུས་ལགས་ཀྱིས་བོད་མི་མང་གིས་འཚེ་མེད་ཞི་བའི་འཐབ་རྩོད་རྩོད་བཞིན་ཡོད་རེད་ཅེས་གསུངས་འདུག། We are running a non-violent freedom movement. བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བྷ་ར་ཛིལ་ནང་བོད་དོན་གྱི་ཆབ་སྲིད་གོ་རྟོགས་སྐྱོ་བོ་ཡོད་ཀྱང་། གོང་ས་མཆོག་བྷ་ར་ཛིལ་དུ་ཆིབས་བསྒྱུར་ཐེངས་གསུམ་གནང་བར་བརྟེན། ནང་ཆོས་དང་བོད་སྨན་ལ་དོ་སྣང་ཡག་པོ་འདུག་ཅེས་གསུངས་སོང་། ཁོང་གིས་རྒྱལ་ཁབ་འདི་ཕོར་ཅུ་གལ་གྱི་མི་སེར་སྤེལ་ཡུལ་རིང་ལུགས་འོག་ལ་བསྡད་པའི་ལོ་རྒྱུས་དང་། ད་ལྟ་བོད་དེ་རྒྱ་ནག་གི་བཙན་འཛུལ་འོག་ལ་ཚུད་པ་གཉིས་ཕན་ཚུན་འབྲེལ་བ་མཐོང་གི་ཡོད་པ་རེད། རེད་ཤག། བྷ་ར་ཛིལ་ནང་ལོགས་ལ་ཅིག་བོད་ཀྱི་མཐོ་སྒང་དང་། ཨ་ནི་ད་ལྟ་རྒྱ་མིས་བོད་བཙན་གནོན་བྱེད་ཀྱི་ལོ་ད་75་འགྲོ་གི་ཡོད་རེད། བོད་ནང་ལོགས་ལ་ཡ་མི་བསད་ཁྲག་གཅོད་བྱུང་བ་རེད། ས་ཡ་1་ལྷག་ཙམ་ཅིག་གི་ཨ་ནི་རྒྱ་མི་གིས་དམར་གསོད་བཏང་བ་རེད། འདིའི་སྒང་ལ་ཡ་ད་དགོན་པ་གཏོར་བཅོམ་བྱས་པ། ད་ད་ལྟ་ཡིན་པ་ཡིན་ན་བོད་པའི་སློབ་ཕྲུག་ལ་བོད་ཡིག་དང་བོད་སྐད་སློབ་སྦྱོང་བྱས་མེད་པ། འདིའི་སྒང་ལ་ཡ་འབྲོག་པ་དང་ཞིང་པ་དེ་ཚོ་ས་རྒྱ་མི་གིས་ས་འཕྲོག་ནས་ཕ་གིའི་གཏེར་ཁ་བཏོན་བྱས། བོད་པའི་ཞིང་པ་འབྲོག་པ་དེ་ཚོ་ཅིག་གི་ད་ཐང་སྟེང་ལ་བབས། ཨ་ནི་འགའ་ཤས་ཅིག་གྲོང་གསེབ་རྫུན་མ་བཟོས་བཞག་པ་འདི་འདྲའི་ནང་ལོགས་ལ་ཡ་ཨ་ནི་འཚོ་བའི་གནས་སྟངས་ཁག་པོ་ཅིག་གི་གནས་བསྡད་ཀྱི་ཡོད། འདི་འདྲའི་གི་གནས་སྟངས་འདི་ད་ཞིབ་ཚགས་པོ་ཞེ་པོ་ཅིག་གི་འགྲེལ་བཤད་ཞུ་ཡ་བྱུང་། ག་རེ་ཟེར་ན། བྷ་ར་ཛིལ་འདི་སྤྱིར་བཏང་བཙན་རྒྱལ་རིང་ལུགས་ཀྱི་ཐོག་ནས་ད་པོར་ཅུ་གལ་གྱིས་བྷ་ར་ཛིལ་སྒང་ལོ་500་ལྷག་ཅིག་གི་བཙན་རྒྱལ་རིང་ལུགས་རང་གི་ཐོག་ནས་ཕ་གིའི་བཙན་འོག་བྱས་བྱས། ཨ་ནི་ལོ་རྒྱུས་མེད་པ་བཟོས། སྐད་འདི་བརྗེ་པོ་བརྒྱབ། ཆོས་བརྗེ་པོ་བརྒྱབ། ཨ་ནི་མི་གི་སྐད་འདི་ད་ནི་ཕ་གིའི་ནང་གི་སྐད་མང་ཆེ་པོར་ཅུ་གེ་སི་སྐད་རྒྱག་མི་འདུག། ས་གནས་ཡུལ་མི་རང་གི་སྐད་ཤེས་མཁན་དེ་དཔེ་ཉུང་ཉུང་རེད་ཤག། རྒྱལ་ཁབ་དེའི་ནང་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་གཙོས་པའི་བོད་པ་བཞི་དང་། སྤྱི་ཟླ་8་པའི་ནང་ཁོ་རང་སྐོར་སྐྱོད་ལ་ཕེབས་དུས་བོད་པ་ལྔ་པ་དེ་ཆགས་སོང་ཅེས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་རྒྱ་གར་རྡ་རམ་ས་ལ་ནས་དྲ་ལམ་བརྒྱུད་ནས་ལན་འདེབས་གནང་སོང་། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།